གསན་གཟིགས་གནང་མཁན་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་རིང་གི་གླེང་མོལ་ལེ་ཚན་ནང་། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་བཙུགས་ནས་ལོ་ངོ་70་ཐམ་པ་འཁོར་བའི་དུས་དྲན་སྲུང་བརྩི་ཁ་ཚ་ཞུས་པ་རེད། སྲུང་བརྩི་གཟབ་རྒྱས་ཞུས་པའི་དོན་སྙིང་ག་རེ་ཡོད་མིན་སྐོར་ལ་བགྲོ་གླེང་ཞུ་གི་ཡིན། ངས་བཀའ་འདྲི་ཞུ་ཡུལ་འདི། ཧྥ་རན་སི་ནས་བོད་ཀྱི་དུས་བབ་ཀྱི་གསར་འགོད་པ་ཟུར་པ་དང་དེང་ཡིག་ཟམ་གྱི་རྩོམ་སྒྲིག་འགན་འཛིན་ཟླ་བ་ཚེ་རིང་ལགས་དང་། དེ་བཞིན་སི་ཕེན་ནས་ཨ་ནི་དེ་སྔ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་ལྷན་ཁང་གི་གཞུང་ཞབས་ཟུར་པ་དང་། ཨ་ནི་དེང་སི་ཕེན་ནང་བཅའ་བཞུགས་སངས་རྒྱས་སྐྱབས་ལགས་རྣམ་གཉིས་ཡིན། རྣམ་པ་གཉིས་བཀྲ་ཤིས་བདེ་ལེགས། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འགོ་བཙུགས་ནས་ལོ་ངོ་70་འཁོར་བའི་དུས་དྲན་འདི་ད་སྲུང་བརྩི་གཟབ་རྒྱས་ཞེ་པོ་ཞུས་པ་དེ་འཛམ་གླིང་མི་མང་གི་མཐོང་ཆོས་སུ་གྱུར་པ་ཅིག་རེད། སོང་ཙང་ད་ཟླ་བ་ཚེ་རིང་ལགས་དེ་གི་དོན་སྙིང་ག་རེ་དགོངས་ཀྱི་འདུག་གས། སྙིང་བསྡུས་གསུང་རོགས་གནང་། ལགས་སོ། ད་སྤྱིར་བཏང་བྱས་ན་བོད་ཀྱི་ཁོ་རང་གི་དུས་ཆེན་སྲུང་བརྩི་འདི་སྤྱི་ལོ་1949་ལོ་ནས་ད་འགོ་བཙུགས་པ་རེད། ཡིན་ན་1959་ལོ་ནས་བཟུང་སྟེ་ཐེངས་ཆད་པ་རེད། དེ་དུས་ཁ་ཐུག་དེ་ལ་ད་མའོ་ཙེ་ཏུང་གི་སྲིད་བྱུས་མང་པོ་ཅིག་གི་དབང་གིས། དཔེར་ན་མཆོང་སྐྱོད་ཆེན་པོ་ཡིན་ན་རེད། ད་ག་ནང་རིག་གནས་གསར་བརྗེ་རེད། ད་ག་ནང་བཞིན་གྱི་ས་ཞིང་གི་ལ་སོགས་པ་དེ་འདྲའི་གི་ད་ག་ལ་ཆབ་སྲིད་གི་འོས་འགན་མང་པོ་ཅིག་སྒང་ནས་ཁོ་དེ་སྲུང་བརྩི་འདྲ་བོ་ད་མཚམས་ཆད་རེད། ཡིན་ན་ད་1984་ལོ་ནས་ཏེང་ཞའོ་ཕིང་གི་ཁ་ཐུག་དེ་ནས་བཟུང་སྟེ་ཨ་ནི་ཡང་བསྐྱར་ཁོ་འགོ་ཚུགས་པ་རེད། ད་དེ་ནས་བཟུང་སྟེ་ད་ལྟ་བར་དུ་ཁོ་སྲུང་བརྩི་བྱེད་དུས་ཙམ་པ་ཁོ་དེ་གི་དོན་སྙིང་འདྲ་བོ་དེ་ད་ལོ་རེ་རེ་ཡིན་པ་ན་ཁོ་རང་ཚོ་གི་སྲིད་བྱུས་ཡིན་ན་རེད། ཁོ་རང་ཚོ་གི་དེ་ཁ་ཐུག་གི་དོན་སྙིང་དེ་ལ་དམིགས་ནས་ད་ག་རེ་ཟེར་དགོས་རེད། དེ་མ་འདྲ་བ་མ་འདྲ་གི་རེད། ད་རེས་ཀྱི་འདི་ད་ཅིག་ཆེ་ཤོས་འདྲ་བོ་དེ་ད་རྒྱལ་སྤྱིའི་སྒང་ལ་སོ་སོ་གི་སྟོབས་ཤུགས་དེ་མངོན་ཡ་བྱས། དེ་ནས་རྒྱལ་ཁབ་ནང་ལོགས་ལ་ག་རེ་ལབ་དགོས་རེད། ང་ཚོ་ཁྲིམས་སྒྲིག་དྲིལ་བསྒྲགས་བྱེད་ཡ་ཤུགས་ཆེ་ཤོས་དེ་གཉིས་སྒང་ལ་ཟིན་འདུག་བསམ་གྱི་འདུག་རོགས། ལགས་སོ། སངས་རྒྱས་སྐྱབས་ལགས། ད་རེས་གཞི་རྒྱ་ཆེ་བའི་དུས་དྲན་སྲུང་བརྩི་འདི་ཉེན་བརྡ་འདི་སུ་ལ་གཏོང་གི་ཡོད་རེད། ད་དཔྱད་ཞིབ་པ་མང་པོ་ཞིག་གིས་གསུང་དོན་བྱས་པ་ཡིན་པ་ཡིན་ན། ཐའེ་ཝན་དང་ཨ་ནི་ད་ག་ནང་བཞིན་གྱི་ཤར་རྒྱ་ནག་རྒྱ་མཚོ། ལྷོ་རྒྱ་ནག་རྒྱ་མཚོ་བདག་དབང་ཐོག་ལ་རྩོད་རྙོག་ཡོད་མུས་རེད། དེ་དེ་བཞིན་བྱས་རྗེས་ཧོང་ཀོང་གི་དཀའ་རྙོག་ཡོད་མུས་རེད། སོང་ཙང་ཨ་ནི་ཤར་ཏུར་ཀི་སི་ཐན་དང་བོད་བཅས་པའི་ཐོག་ལ་ད་རེས་ཨ་ནི་འཇིགས་སྐུལ་ཞེ་པོ་ཅིག་གཏོང་གི་ཡོད་རེད། ད་རེས་ཆེས་དེང་རབས་ཅན་གྱི་གོ་མཚོན་འདི་ཚོ་འགྲེམས་སྟོན་གནང་དགོས་རྒྱུ་མཚན་འདི་གཙོ་བོ་འདི་འདྲས་ཅིག་རེད་གསུང་གི་འདུག་དེའི་ཐོག་ལ་ང་རང་ཚོའི་དགོངས་ཚུལ་ག་རེ་འདུག་གས། རེད་ལ། ད་ཚང་དམར་ཤོག་གི་གཞུང་གཅིག་གིས་ཨ་ནི་ལྷག་པར་དུ་དམར་ཤོག་གི་གཞུང་ལ་ཨ་ནི་འདི་འདྲ་གི་ད་ཅིག་ག་རེ་ཟེར་དགོས། དུས་སྟོན་གི་སྐབས་སུ་ཨ་ནི་མཚོན་ཆ་དང་ཨ་ནི་དྲག་ཆས་གི་རིགས་དེ་འགྲེམས་སྟོན་བྱེད་ཡག་གི་སྲོལ་རྒྱུན་དེ་ཡོད་རེད། དེ་དམར་ཤོག་གི་སྲོལ་རྒྱུན་འདྲ་བོ་རེད། ད་དེ་དམར་ཤོག་གི་སྲོལ་རྒྱུན་དེའི་ནང་ལོགས་ནས་གཙོ་བོ་དེ་ད་ཅིག་དྲག་ཆས་དང་དམག་གི་འདི་འགྲེམས་སྟོན་བྱེད་ཡག་གི་འདིའི་གཙོ་བོ་དམིགས་ཡུལ་དེ། ད་ཁོ་རང་ལ་ཁ་གཏད་ཀྱི་རྒྱལ་ཁབ་དང་ཁོ་ལ་ཉེན་ཁ་བཟོ་མཁན་གྱི་རྒྱལ་ཁབ་ག་རེ་ཅིག་ཡོད་ན་དེ་ལ་ཁ་གཏད་བཅག་ཡ་དང་། དེ་ལ་ད་ཅིག་ང་རང་གི་སྟོབས་ཤུགས་འདི་འདྲ་ཅིག་ཡིན་ཟེར་ཡ་དང་། ཨ་ནི་ད་ངའི་གི་མཚོན་ཆ་གི་ཞིབ་འཇུག་དང་ཐོན་རྫས་དེ་འདི་འདྲ་ཡིན་ཟེར་ཡ་གི་ད་ཅིག་སྟོབས་ཤུགས་མངོན་ཡ་གི་དེ་འདྲ་ཅིག་རེད། ད་དེ་རྒྱུན་ལྡན་གྱི་ད་དམར་ཤོག་གི་གཞུང་གི་སྲོལ་རྒྱུན་འདྲ་བོ་རེད། ད་ཡིན་ན་ད་རེས་ཀྱི་ད་ཅིག་ཞི་ཅིན་ཕིང་གི་སྲིད་དབང་འདི་གི་འགྲེམས་སྟོན་བྱེད་ཡ་འདི་ད་ལོ་70་གི་དུས་ཚོད་འདི་སླེབས་བསྡད་ཡོད་རེད། འདིའི་ནང་ལོགས་ནས་ད་སྲོལ་རྒྱུན་དམར་ཤོག་གི་སྲོལ་རྒྱུན་གྱི་ནུས་པ་དེ་ཡོད་ཡ་གཅིག་བྱས། ད་གཙོ་བོ་དེ་གཅིག་ག་རེ་ཟེར་དགོས་རེད། ད་རྒྱ་ནག་ལ་ཉེན་ཁ་ཟེར་ན་འདྲ། རྒྱ་ནག་གིས་ཁ་གཏད་གཅོག་དགོས་ཡ་གི་ད་རྒྱལ་ཁབ་དང་ས་ཁུལ་དང་ལུང་པ་དེ་ཚོ་ལ་ཞེད་སྣང་སྐུལ་ཡ་དང་ནི་འཇིགས་སྐུལ་བྱེད་ཡ་གཅིག་རེད། གཉིས་པ་སྒང་ནས་ནུས་པ་དེ་རྒྱལ་ཁབ་ནང་ལོགས་ལ་ཅིག་བཏང་གི་ཡོད་རེད་བསམ་གྱི་འདུག་དེ་རྒྱུ་མཚན་ག་རེ་ཟེར་ན། ད་རྒྱ་ནག་ནང་ལོགས་ན་དཀའ་ངལ་མང་པོ་ཞིག་ཡོད་རེད། ད་དེ་འདིའི་སྒང་ལ་དཔལ་འབྱོར་གྱི་དཀའ་ངལ་ཅིག་འཕྲད་ཡོང་དུས་སྒང་ལ་ཨ་ནི་ད་དམར་ཤོག་གཞུང་གིས་རྒྱ་ནག་མི་མང་ལ་ཅིག་རྒྱལ་ཁབ་ཀྱི་སྟོབས་ཤུགས་ངོས་ནས་མངོན་པ་དང་། ཨ་ནི་ཅིག་ངོ་ལོག་འདྲ། ཡང་ན་ཅིག་ག་རེ་ཟེར་དགོས་རེད། དབུས་གཞུང་ལ་མ་དགའ་ཡ་ལ་སོགས་པ་གི་རྣམ་འགྱུར་དེ་སྟོན་ཡིན་ན། ད་ང་ཚོ་དྲག་ཆས་ཀྱི་སྟོབས་ཤུགས་འདི་འདྲ་ཡིན་ཟེར་ཡ་གི་ད་ཁོའི་ནུས་པ་འདྲ་བོ་དེ་ད་ཅིག་རྒྱལ་སྤྱི་དང་རྒྱལ་ནང་གཉིས་ཆ་ལ་ཨ་ནི་དེ་ཞེད་སྣང་སྐུལ་ཡ་དང་ཨ་ནི་དེ་རེད། ད་གསུམ་པ་དེ་གཙོ་བོ་དེ་ད་ད་རེས་ཀྱི་མཛད་སྒོ་འདི་ལྟ་ཡོང་དུས་སྒང་ལ་ད་ཅིག་ཟླ་བ་གཅིག་གི་སྔོན་ནས་ཨ་ནི་རྒྱལ་ནང་ལ་ཞེ་པོ་དམ་དྲག་བྱས། ལྷག་པར་དུ་པེ་ཅིན་གྲོང་ཁྱེར་ལ་སོགས་པ་ད་བོད་ཀྱི་ལྷ་ས་ལ་སོགས་པ་དམ་དྲག་ཞེ་པོ་བྱས་ཡོད་རེད། འདིའི་གི་ནང་ལོགས་ནས་ང་ཚོས་ད་དེ་རིང་གི་ད་དེ་འགྲེམས་སྟོན་ལ་དེ་དམག་གི་དྲག་ཆས་སྟོན་པ་དང་དེའི་མཛད་སྒོ་ཆ་ཚང་མ་ལྟ་ཡོང་དུས་སྒང་ལ། ཆུ་ཚོད་1་དང་སྐར་མ་20་གི་ནང་ལོགས་ལྟ་ཡོང་དུས་སྒང་ལ། གཙོ་བོ་དེ་ད་ཞི་ཅིན་ཕིང་ཁོ་རང་གི་སྟོབས་ཤུགས་དང་ཁོ་རང་ལ་ནུས་པ་ཡོད་ཡ་དང་ཁོ་རང་གི་སྟོབས་ཤུགས་དང་ཁོ་རང་གི་གཟི་བརྗིད་མངོན་ཡ་གི་དེ་འདྲ་གི་དུས་སྟོན་དེ་འདྲ་གི་ནུས་པ་དེ་ཤུགས་ཆེན་པོ་རེད་བསམ་གྱི་འདུག་ལགས། ནང་སངས་རྒྱས་སྐྱབས་ལགས་གསུང་དོན་སྙིང་པོ་དེ་ད་རེས་ཞི་ཅིན་ཕིང་གི་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་ཐོག་འདི་ཐོག་ལ་སྲ་བརྟན་དང་ཨ་ནི་རང་ཉིད་ཀྱི་སྲིད་དབང་འདི་རྒྱུན་གནས་ཐུབ་ཐབས་ཅིག་ཐོག་ལ་འབད་བརྩོན་གནང་བ་ཅིག་རེད་འདི་གསུངས་སོང་། དེ་དང་ཆབས་ཅིག་ད་རྒྱ་ནག་གཞུང་གིས་དུས་དྲན་འདི་གཞི་རྒྱ་ཆེན་པོ་ཞེ་པོ་ཅིག་སྲུང་བརྩི་གནང་དགོས་དོན་གཙོ་བོ་འདི་ཨ་ནི་ཕྱི་དང་ནང་གི་ད་དམིགས་ཚད་མང་པོ་ཅིག་བཟུང་ཡོད་རེད་ཞེས་ཀྱི་གསུངས་པའི་ནང་ནས་ད་ནང་གི་འདི་ཚོ་སངས་རྒྱས་སྐྱབས་ལགས་ཀྱིས་གལ་གང་འཚམ་གསུངས་སོང་། འདི་རྒྱལ་ནང་གི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། ད་ཕྱིའི་ཐོག་ནས་བྱས་པ་ཡིན་ན་ད་རེས་འགྲེམས་སྟོན་ནང་ལ་ད་དཔེ་དེ་གོ་མཚོན་མི་འདྲ་བ་གྲངས་རྣམ་གྲངས་580ཐམ་པ་འགྲེམས་སྟོན་བྱས་ཡོད་རེད། དེའི་ཁོངས་སུ་གཅིག་ཏོང་ཧྥེང་41རྟགས་ཅན་ཅིག་ཡོད་པ་ཡིན་པ་རེད། ད་དེ་དཔེ་དེ་ཧ་ཅང་གི་ཐག་རིང་པོ་སྙོབ་ཐུབ་མཁན། གླིང་ཕྲན་གཅིག་ནས་གླིང་ཕྲན་གཞན་ལ་སྙོབ་ཐུབ་མཁན། ཨ་མི་རི་ཀ་ལ་གཞུ་ཐུབ་མཁན་དེ་འདྲས་ཅིག་ཡོད་པ་རེད། རྒྱང་ཚད་བྱས་པ་ཡིན་ན་ཨ་ནི་ཁི་ལོ་མི་ཊར་15000ཙམ་ཡོད་པ། ཨ་ནི་དེ་ལ་དཔེ་དེ་རྡུལ་ཕྲན་མཚོན་ཆ་10ཙམ་ཟློག་ནུས་པ་དང་། ཨ་ནི་དེ་དག་ཀྱང་ཨ་ནི་ཕ་གིའི་དམིགས་འབེན་གཅིག་ལ་མ་ཡིན་པར་དཔེ་དེ་དམིགས་འབེན་མི་འདྲ་བ་ཐ་དད་ལ་ཨ་ནི་དུ་མ་ཉིད་དུ་སོ་སོར་ཕ་གིར་གཞུ་ཐུབ་མཁན་གྱི་འདི་འདྲས་ཀྱི་ད་དཔེ་ཆེས་ཡར་ཐོན་ཅིག་ད་རེས་འགྲེམས་སྟོན་གནང་ཡོད་དུས། ཟླ་བ་ཚེ་རིང་ལགས་འདི་ཨ་མི་རི་ཀ་ལ་ཁ་གཏད་གཅོག་རྒྱུའི་ཆེད་དུ་ཨ་ནི་ཕ་གིར་འགྲེམས་སྟོན་གནང་པ་ཅིག་ལ་ང་རང་ཚོས་འགྲེལ་བཤད་སྐྱོན་གྱི་ཡིན་པས། ལགས་རེད། ད་དེ་ག་རེ་ད་དེ་ག་འདི་ད་ཁོ་མ་ལོག་ན་ཨ་རི་གི་དཔེར་ན་ཆ་བཞག་ན་ཨ་རི་ག་ནམ་རྒྱུན་བཤད་བསྡད་ཡོད་རེད། རྒྱ་ནག་དེ་འཛམ་བུ་གླིང་རང་བཞིན་གྱི་ཨ་ནི་འཇིགས་སྐུལ་ཅིག་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཚང་མ་ད་ད་ལྟ་གི་སྐད་ཆ་དེ་ཨ་རི་གཅིག་གི་ཨ་རི་གཅིག་དང་ད་གང་ལྟར་ཁོ་མཐུན་ཕྱོགས་ཀྱི་རྒྱལ་ཁབ་ད་ག་རང་རེད། དེ་སྒང་ལ་ད་གི་ཁོ་དེ་སྒང་ལ་ངས་ཡིན་པ་ཡིན་ན་ཐའེ་ཝན་ཡོང་ཡོད་ཀྱི་རེད་བསམ་གྱི་འདུག་ག་རེ་ལབ་ན་དེ་རིང་གི་ད་ཁོ་ཁ་སང་མཛད་སྒོ་ཁ་ཐུག་དེ་དང་མཛད་སྒོ་རང་གི་སྒང་ལ་ཞི་ཅིན་ཕིང་ཁོ་རང་གི་སྐད་ཆ་བཤད་དུས་ཚང་མ་རྒྱ་ནག་དེ་མུ་མཐུད་ནས་ནི་ཞི་བདེའི་འཛུགས་སྐྲུན་གྱི་ལམ་ཁ་ལ་འགྲོ་གི་ཡོད། ཡིན་ན་ཡང་བཅིངས་འགྲོལ་དམག་མི་གིས་མཐའ་གཅིག་ཏུ་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་ཁབ་ཀྱི་བདག་དབང་དང་ནི་བདེ་འཇགས་དེ་སྲུང་སྐྱོབ་བྱེད་ཀྱི་རེད་ཟེར་ཁོ་སྐད་ཆ་དེ་བཤད་དགོས། དེ་བྱེད་དུས་ཚང་མ་སྐད་ཆ་དེ་ན་ག་རེ་ཡིན་དགོས་རེད་ན་རྒྱལ་ཁབ་ཀྱི་བདག་དབང་དང་བདེ་འཇགས་ལ་དེ་ཚང་མ་ད་བདག་དབང་གི་ཁོངས་སུ་ག་རེ་ག་རེ་ཡོད་ན། ད་ཐའེ་ཝན་ད་གའི་ལྷོ་རྒྱ་ནག་རྒྱ་མཚོ་ཁུལ་དེ་ནས་ད་ག་ཅང་ཧོང་ཀོང་ལ་སོགས་པ་འདི་ཚང་མ་ཡོང་དགོས་དུས་ཙམ་པ་འདི་གི་འཇིགས་སྐུལ་དེ་ད་གའི་ཨ་མི་རི་ཀ་གཅིག་པུ་མིན་པ་ཞིག་ད་ཐའེ་ཝན་དང་ཡང་ན་ཐའེ་ཝན་གྱི་རྒྱལ་ས་ལ་བཞུགས་ཨ་མི་རི་ཀ་ད་ག་ནང་བཞིན་གྱི་ཨ་ནི་བོད་དང་མཐུན་ཕྱོགས་མིན་པ་གི་རྒྱལ་ཁབ་མང་པོ་ཅིག་ལ་དེ་གི་འཇིགས་སྐུལ་ལབ་ན་འགྲིག་གི་ཉེན་བརྡ་འདྲ་བོ་ཅིག་ཏན་ཏན་ཆགས་ཡོད་གཏོང་གི་ཡོད་རེད་བསམ་གྱི་འདུག་ལགས། ལགས། ད་རེས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གསུང་བཤད་ཀྱི་དོན་སྙིང་གཙོ་བོ་དེ་ཨ་ནི་མེས་རྒྱལ་གོང་བུ་གཅིག་གྱུར་བྱེད་ཀྱི་ཡིན། ད་དེ་ཐའེ་ཝན་དེ་མེས་རྒྱལ་གོང་བུ་གཅིག་གྱུར་བྱེད་ཀྱི་ཡིན། དེའི་ཐོག་ལ་དྲག་པོའི་ཐོག་ནས་བྱེད་དགོས་བྱུང་བ་ཡིན་ན་ཡང་བྱེད་ཀྱི་ཡིན་ཟེར་གྱི་གཅིག་འདི་གསུངས་ཤག་ཕྱོགས་གཞན་གཅིག་ལ་ཡང་ཧོང་ཀོང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་འདི་རྒྱུན་འཁྱོངས་བྱེད་ཀྱི་ཡིན་དེ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་པའི་གྲངས་ཉུང་མི་རིགས་56དེ་ཡོངས་རྫོགས་ཨ་ནི་འཆམ་མཐུན་ངང་ལ་གནས་དགོས་ཡ་དང་ཨ་ནི་གོང་བུ་གཅིག་གྱུར་བྱ་རྒྱུའི་ཐོག་ལ་ཞེ་དྲག་གི་ནན་བརྗོད་གནང་ཤག་སོང་ཙང་། ཧོང་ཀོང་ནང་ལ་མི་མང་གིས་མ་གྲོས་བསམ་པ་གཅིག་མཐུན་གྱི་ཐོག་ནས་ངོ་རྒོལ་དེ་ད་ཟླ་གྲངས་5ལ་ཕར་ཁ་གཏད་འགྲོ་གི་ཡོད་རེད། དེའི་ཐོག་ལ་རྒྱ་ནག་གཞུང་གིས་ལྷག་པར་དུ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་སྲིད་དབང་གཅིག་སྡུད་ཡིན་པའི་ཆ་ནས་ད་རང་ཉིད་ཀྱི་སྲིད་དབང་འདིའི་ཐོག་ལ་དོ་ཕོག་ཅིག་དང་དེའི་ཤུགས་རྐྱེན་ཨ་ནི་བོད་དང་ཤར་ཏུར་ཀི་སི་ཐན་ལ་སོགས་པའི་ཨ་ནི་རྒྱ་ནག་གི་དབང་འོག་ཏུ་ཡོད་པའི་ས་ཁུལ་དེ་ཚོའི་ནང་ལ་ཐེབས་ཀྱི་རེད་དགོངས་པའི་དེ་འདྲའི་གི་ད། རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་ཨ་ནི་རྒྱ་ནག་གུང་ཁྲན་ཏང་གི་སྲིད་གཞུང་ལ་དེ་འདྲའི་གི་དོགས་པ་རྣམ་རྟོག་དང་ཞེད་སྣང་ཡོད་རེད་པས་སངས་རྒྱས་སྐྱབས་ལགས། རེད་ལ། ད་ཞི་ཅིན་ཕིང་གི་ད་རེས་གཏམ་བཤད་ནང་ལོགས་ན་ང་ཚོས་དོ་སྣང་བྱེད་དགོས་ཡ་གཅིག་དེ་ད་ཅིག་མཐུན་སྒྲིལ་ཟེར་ཡ་དེ་གལ་ཆེན་པོ་རེད་ཟེར། མཐུན་སྒྲིལ་ཟེར་ཡ་དེ་ལྕགས་ཡིན། མཐུན་སྒྲིལ་ཟེར་ཡ་དེ་ངར་ལྕགས་ཡིན་ཟེར་ཡ་དེ་འདྲ་གི་ཚིག་མང་པོ་ཅིག་བེད་སྤྱོད་བྱས་ཡོད་རེད། ཨ་ནི་རྒྱལ་ཁབ་འདི་གནས་དགོས་ན་རྒྱལ་ཁབ་འདི་སྟོབས་ཤུགས་རྒྱས་དགོས་ན་ཨ་ནི་མཐུན་སྒྲིལ་ལ་རག་ལས་ཀྱི་རེད་ཟེར། ད་དེ་སྐོར་སྐད་ཆ་མང་པོ་ཅིག་བཤད་ཡོད་རེད། དེ་འདི་སྒང་ལ་ད་སྤྱིར་བཏང་གོང་ནས་གསུངས་པ་ནང་བཞིན་རེད། ཕྱོགས་གཅིག་ནས་མེས་རྒྱལ་གཅིག་གྱུར་དང་ཞི་བོ་དེ་སྐད་ཆ་བཤད་ཡོང་གི། ཕྱོགས་གཅིག་ནས་ཧོང་ཀོང་ལ་རྒྱལ་ཁབ་གཅིག་དང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་དེ་མུ་མཐུད་དུ་ཡིན་ཟེར་གོ་རེད། ད་འདི་འདྲ་གི་གཏམ་བཤད་དེ་ལ་ང་ཚོས་གཏམ་བཤད་གནང་མཁན་གྱི་གཏམ་བཤད་དེ་ལ་ལྟ་ཡ་ལས་ཨ་ནི་དངོས་ཡོད་གནས་ཚུལ་དེ་ག་འདྲ་རེད་ལྟ་དགོས་ཡ་དེ་གལ་ཆེན་པོ་རེད། ད་དངོས་ཡོད་གནས་ཚུལ་སྒང་ནས་ཨ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཟེར་ཡ་དེ་ད་དཔེ་དེ་རྩ་མེད་དུ་འགྲོ་གི་ཡོད་ཡ་དེ་ད་ཧོང་ཀོང་གི་ཟླ་བ་གསུམ་བཞི་གི་ནང་ལོགས་ལ་ལས་འགུལ་སྤེལ་ཡ་གི་འདི་གི་ད་བརྡ་གསལ་བོ་སྤྲད་ཡོད་རེད། ད་ཡིན་ན་ལ་ཅིག་བོད་དང་ཤར་ཏུར་ཀི་སི་ཐན་ལ་སོགས་པ་ གཙོས་བྱས་པའི་རྒྱ་ནག་ནང་ལོགས་ལ་ཨ་ནི་དམ་དྲག་སུ་འགྲོ་རྒྱུ་ཡིན་པ་དང་། མུ་མཐུད་དུ་ད་ལྟ་ཞི་ཅིན་ཕིང་གཞུང་གི་དམ་དྲག་གི་སྲིད་ཇུས་སྤེལ་བསྡད་ཡ་འདི་མུ་མཐུད་དུ་འགྲོ་རྒྱུ་ཡིན་པ་དེ་ད་གསལ་བོ་འདྲ་བོ་རེད། ག་རེ་ཡིན་ན་ཁ་གཡར་ས་དེ་རྒྱལ་ཁབ་ཀྱི་བདེ་འཇགས་དང་རྒྱལ་ཁབ་གཅིག་གྱུར་ཟེར་ཡ་འདི་འདྲ་ལ་ཁ་གཡར་ནས་ཨ་ནི་ད་ཅིག་སྨྲ་བརྗོད་རང་དབང་ཡིན་ན་འདྲ། འགྲོ་འོང་གི་རང་དབང་ཡིན་ན་འདྲ། དེ་ཚོ་ལ་ཨ་ནི་ཚན་རིག་ལག་རྩལ་གི་ག་རེ་ཟེར་དགོས་ནི་རེད། ལག་ཆ་དེ་བེད་སྤྱོད་བྱས་ནས་ཨ་ནི་མུ་མཐུད་དུ་དམ་དྲག་བྱེད་ཡ་དང་བོད་ཀྱི་ཐོག་ལ་འཛིན་ཡ་གི་སྲིད་ཇུས། དེ་ག་ནང་བཞིན་ཅིག་ཤར་ཏུར་ཀི་སི་ཐན་ལ་སོགས་པ་འཛིན་ཡ་གི་སྲིད་ཇུས་དེ་དམ་དྲག་ཟིན་འགྲོ་རྒྱུ་ཡིན་པ་དེ་ད་ཞི་ཅིན་ཕིང་གི་དང་ཨ་ནི་དམར་ཤོག་གཞུང་གི་ལམ་ལུགས་དེ་གི་གཏན་འཁེལ་ཡ་དེ་འདྲ་ཅིག་རེད། འདི་སྒང་ལ་ད་མུ་མཐུད་དུ་དམ་དྲག་གི་སྲིད་ཇུས་དེ་ལག་བསྟར་བྱེད་ཡིན་པ་དེ་གསལ་བོ་འདྲ་བོ་ཅིག་རེད་ལགས། ནའོ། ད་ཚེ་རིང་ལགས། ཧོང་ཀོང་གི་གནས་ཚུལ་འདིའི་ཐོག་ལ་ཕྱོགས་གཅིག་ནས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གི་གསུང་བཤད་ནང་ལ་ཨ་ནི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་ཇུས་དེ་ལག་བསྟར་རྒྱུན་འཁྱོངས་བྱེད་ཀྱི་ཡིན་ཟེར་དེ་གསུངས་ཡོད་རེད། ཕྱོགས་གཞན་གཅིག་ནས་ཟླ་བ་ལྔ་དྲུག་སྔོན་ལ་རྒྱ་ནག་གཞུང་གིས་བཀའ་བཏང་ནས་ཨ་ནི་ཧོང་ཀོང་ས་གནས་འཛིན་སྐྱོང་སྤྱི་ཁྱབ་པའི་ཐོག་ནས་ད་ཧོང་ཀོང་ནང་ལ་དོགས་ཡོད་མི་སྣ་འདི་འདྲས་བྱུང་པ་ཡིན་ན་དེ་རྒྱ་ནག་གཞུང་ལ་ཕར་རྩིས་སྤྲད་ཀྱི་དེ་འདྲས་ཨ་ནི་ཁྲིམས་སུ་གཏན་འབེབས་བྱེད་དགོས་ཀྱི་རེད་ཟེར་བྱས་བཀའ་བཏང་པ་སོང་ཙང་ཁྲིམས་སུ་གཏན་འབེབས་བྱེད་ཐབས་བྱས་པ་རེད་དེ། ཡིན་ན་ཡང་ཧོང་ཀོང་མི་མང་གིས་མ་གྲོས་བསམ་པ་གཅིག་མཐུན་གྱིས་ངོ་རྒོལ་མུ་མཐུད་ནས་གནང་པ་སོང་ཙང་མཐར་འདི་ཕྱིར་འཐེན་མི་གནང་ཐུ་མེད་ཆགས་པ་རེད། སོང་ཙང་ད་ཞི་ཅིན་ཕིང་གི་གསུང་བཤད་ནང་གི་ཚིག་དོན་དང་ཡང་ཕ་གིའི་དངོས་སུ་ཧོང་ཀོང་ནང་ལ་ལག་བསྟར་གནང་བཞིན་པ་དེ་གཉིས་གཉིས་ལ་ནང་འགལ་ཞེ་པོ་ཅིག་ཁ་དན་ཚིག་ལ་མ་གནས་པ་ཞེ་པོ་ཅིག་དེ་འདྲས་ཟེར་གྱི་འདུག་གས། ལགས། ད་ག་རང་རེད། ད་དེ་ཁ་གི་ག་དུས་བཤད་ཡོང་དུས་ཚང་མ་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་མུ་མཐུད་ནས་སྐྱོང་བྱེད་ཀྱི་ཡིན། མུ་མཐུད་ནས་དེ་བྱེད་ཀྱི་ཡིན་ཟེར་དགོས། ཡིན་ན་ད་ལྟ་བར་དུ་ད་ལོ་50་རིང་གི་དབྱིན་ཇི་དང་རྒྱ་ནག་གཉིས་ཀྱི་བར་ལ་ཅིག་གྲོས་ཆོད་དེ་ལོ་50་ཐམ་པ་རེད། ད་ལྟ་བར་དུ་ལོ་22་མ་ཞིག་འགྲོ་ཡོད་མ་རེད། 22་ཀྱི་རིང་ལ་ད་ཁ་སང་ཁོ་ཚོ་ལས་འགུལ་ཅིག་ལས་འགུལ་སྤེལ་མཁན་གྱི་འགོ་ཁྲིད་ནས་ཟེར་ན་འགྲིག་གི་རེད། གང་ལྟར་ངོ་མ་2014་ལ་འགོ་ཁྲིད་ནས་དེ་ཚོ་བྱས་དུས་ཚང་མ་ད་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དེ་ཤི་ཚར་རེད། དེ་མེད་པ་ཆགས་རེད། ད་དེ་བྱས་དུས་ཚང་མ་ཁོ་རང་ཚོ་གི་ཡང་བསྐྱར་བརྩོན་ལེན་བྱེད་ཡ་དེ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་དང་དེ་ནས་ཨ་ནི་འོས་བསྡུ་ངོ་མ་གཅིག་ལ་ཁོ་རང་ཚོ་གི་བརྩོན་ལེན་བྱེད་དགོས་ཟེར་དེ་དུས་སུ་བྱས་དུས། དེ་བྱས་དུས་ཚང་མ་ད་ལྟ་ཞི་ཅིན་ཕིང་ཁོ་རང་གི་བཤད་ཡ་གི་ད་ལྟ་གི་ག་རེ་ཟེར་དགོས་རེད། རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་མུ་མཐུད་ནས་འཛིན་སྐྱོང་བྱེད་ཀྱི་དེ་བྱེད་ཀྱི་ཡིན་ལབ་ཡ་དེ་ད་སྤྱིར་བཏང་གི་སྐད་ཆ་འདྲ་བོ་ཅིག་རེད། དེ་ག་རེ་ལབ་དགོས། ད་སྤྱིར་བཏང་གི་ཕྱི་ལོགས་ལ་སྐད་ཆ་བཤད་དུས་ཚང་མ་དེ་བཤད་སྟངས་ཅིག་རེད་མ་གཏོགས་ཅིག་གི་དོན་དངོས་སུ་དངོས་གནས་དྲང་གནས་སྐད་ཆ་ཡོང་དུས་ཚང་མ་མུ་མཐུད་ནས་བཟུང་སྟེ་ད་ལྟ་བར་དུ་ད་རུང་ག་རེ་རེད། ཧོང་ཀོང་དེ་ག་ཚད་ཀྱི་ག་རེ་ལབ་དགོས། དམར་ཤོག་གི་འོག་ལ་སྡོད་ཀྱི་ཁོ་རང་ཚོ་གི་ད་ལྟ་བར་དུ་སྤེལ་ཡོད་རེད། ད་དེ་ངོ་མ་ཡིན་པ་ལྟ་ན་འོས་བསྡུ་ངོ་མ་དེ་ཕྱིར་འཐེན་བྱས་རེད། རྒྱ་ནག་གཞུང་གི་དམིགས་བཙུགས་རྒྱུ་གི་འོས་མི་མ་ཟད་ང་ཚོ་སྔོན་འགྲོ་དང་དངོས་གཞི་བཅས་འོས་བསྡུ་དེ་འགྲོ་དེ་འདྲ་གི་འགྲོ་ལུགས་འདུག་སྟངས་དེ་མེད་པ་བཟོས་ཡ་རེད། ད་ལྟ་བ་ནང་བཞིན་ད་ད་ལྟ་ཡིན་པ་ཡིན་ན་ཡང་ཉེས་ཅན་ཕར་རྩིས་སྤྲོད་བྱེད་ཡ་གི་འདི་གི་གཏན་འཁེལ་བྱས་ད་གང་ལྟར་ཧོང་ཀོང་ན་ཡོད་ཆོག་གི་ད་འགྲོ་བ་མིའི་ཐོབ་ཐང་རྩོད་མཁན་ཡིན་ན་རེད། རང་དབང་རྩོད་མཁན་ཡིན་ན་རེད། ཨ་ནི་ཁོ་རང་ཚོ་གི་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་སུ་གང་ལྟར་རྒྱ་ནག་གཞུང་དང་རྒྱ་ནག་དམར་པོ་སྲིད་གཞུང་དང་ལྟ་བ་མི་མཐུན་པའི་མི་གཅིག་ཡིན་པ་ན་དེ་ལ་ལག་པ་ཆུང་ཆུང་ཆུང་ལ་ཁ་ཅིག་བཟོས་འགྲོ་དུས་ཚང་མ་ད་ལ་ཁོ་ད་ལྟ་གི་བཤད་ཅིག་བདག་དབང་མི་མཐུན་སྐད་ཅིག་ཡིན་ཟེར་ཡ་དང་ཨ་ནི་ད་ལྟ་ག་ལ་བ་རེད། ད་ལྟ་ཁོ་རང་ཚོ་གི་ཆེད་དུ་ཅིག་ཁྲིམས་དེ་ཁྲིམས་གཞི་དེ་གཏན་འབེབས་བྱས་དང་ཁྲིམས་གཞི་དེ་གཏན་འབེབས་ཡོང་ཐབས་ལ་བྱེད་སྟངས་དེ་ཚོ་ད་ཧ་ཅང་གི་ནན་གི་ག་རེ་ལབ་པ་རེད། དེ་རྒྱབ་འགལ་འདྲ་བོ་ཅིག་ད་དེ་མ་གཞི་ཁོ་རང་ནས་དམར་ཤོག་ཁོ་རང་ཚོ་གི་ལས་ཀ་བྱེད་སྟངས་འདྲ་བོ་ཅིག་རེད། སྲོལ་རྒྱུན་འདྲ་བོ་ཅིག་རེད། ཚང་མ་སྒང་ལ་དེ་འདྲས་ཅིག་རེད། བོད་པའི་སྒང་ལ་ཡང་དེ་འདྲས་བྱས་ཡོད་རེད། ད་ག་ནང་བཞིན་གི་ཤར་ཏུར་ཀི་སི་ཐན་སྒང་ལ་ད་ག་རང་བྱས་ཡོད་རེད། ད་ག་ནང་བཞིན་རྒྱ་ནག་ཁོ་རང་ཚོའི་ནང་ནས་ཆབ་སྲིད་ལྟ་བ་མི་མཐུན་པ་སྒང་ལ་ཡང་དེ་འདྲའི་གི་སྐད་ཆ་འདྲ་མི་འདྲ་བཤད་དེ་ད་སེམས་ཉིད་གསུམ་པ་འདྲ་བོ་དང་ག་རེ་བྱེད་དགོས་ན་དེ་བྱས་ཡོད་རེད། ད་ག་ནང་བཞིན་གི་དྲུག་བཞི་གླིང་གི་དྲག་གནོན་དང་དེ་ཚང་མ་ད་ག་རང་དེ་གི་ལས་ཀ་བྱེད་སྟངས་འདྲ་བོ་དེ་ཚང་མ་གཅིག་པ་འདྲ་བོ་ཅིག་ཆགས་འདུག་དེ་ཁོ་རང་ད་གུང་ཁྲན་ཏང་གི་ཟེར་ན་འགྲིག་ག་དམར་ཤོག་ཚོགས་པ་ཁོ་རང་ཚོ་གི་རིག་གཞུང་རང་བཞིན་ཅིག་དང་སྲོལ་རྒྱུན་རང་བཞིན་ཅིག་འདྲ་བོ་ཅིག་རེད་པ། ལགས་རེད། སངས་རྒྱས་སྐྱབས་ལགས། ཧོང་ཀོང་གི་གནས་ཚུལ་ཐོག་ལ་ངས་མུ་མཐུད་བཀའ་མོལ་ཞུ་གི་ཡིན། ཧོང་ཀོང་འདི་དེ་སྔ་དབྱིན་ཇིའི་མངའ་འོག་ཏུ་ལོ་ངོ་99་རིང་ལ་གནས་པ་ཅིག་རེད། དེ་ནས་1997་ལོ་ལ་རྒྱ་ནག་ལ་རྩིས་སྤྲོད་བྱས་པ་རེད། རྩིས་སྤྲོད་བྱས་པའི་སྐབས་ལ་ཨ་ནི་དབྱིན་ཇིའི་སྲིད་བློན་མཱ་གྷ་རེད་ཐེ་ཆར་དང་རྒྱ་ནག་གི་སྤྱི་ཁྱབ་དྲུང་ཆེ་ཀྲའོ་ཙི་ཡང་རྣམ་གཉིས་བཀའ་མོལ་བྱུང་བ་རེད། ཨ་ནི་དེ་བཞིན་གྱི་ཏེང་ཞའོ་ཕིང་དང་བཀའ་མོལ་བྱུང་བ་རེད། མཐར་ཨ་ནི་རྩིས་སྤྲོད་བྱེད་པའི་སྐབས་ལ་ད་ཧོང་ཀོང་ལ་ལག་བསྟར་བྱ་རྒྱུའི་བེ་སིག་ལོ། གཞི་རིམ་རྩ་འཛིན་གྱི་ཨ་ནི་ཁྲིམས་ཡིག་ཅིག་ གཏན་འབེབས་བྱས་ཡོད་རེད། དེ་གཞི་བཟུང་འགྲོ་དགོས་ཀྱི་ཡོད་རེད། སོང་ཙང་ད་རྒྱ་ནག་གཞུང་གིས་བཀའ་བཏང་པའི་ནག་ཅན་མི་སྣ་གསུང་ནའི་རེད། དེ་མེད་ན་ད་དོགས་ཡོད་མི་སྣ་དེ་རྒྱ་ནག་གཞུང་ལ་ཕར་ཁྲིམས་གཅོད་ཀྱི་ཆེད་དུ་རྩིས་སྤྲོད་བྱེད་དགོས་ཀྱི་ཡོད་གསུང་ཡས་དེ་ད་དེ་གི་ཁྲིམས་གཞི་འདི་ཚོ་དང་ནང་འགལ་ཆགས་འགྲོ་གི་ཡོད་རེད། སོང་ཙང་འདི་འདྲས་ཡིན་དུས་ད་ཧོང་ཀོང་གི་ལས་འགུལ་འདིའི་ཐོག་ལ་རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་ཡོད་རེད། ལྷག་པར་དུ་ཨ་མི་རི་ཀའི་གྲོས་ཚོགས་ནང་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་པ་དང་། ད་ལྟའི་ཆ་ལ་གྲོས་འཆར་ཞིག་བཏོན་གནང་ནས་ད་འདི་འབྱུང་འགྱུར་ཨ་ནི་རིང་པོར་མ་ཐོགས་པར་ཁྲིམས་སུ་གཏན་འབེབས་ཡོང་ཡའི་ཐོག་ལ་འབད་བརྩོན་གནང་དང་གནང་བཞིན་པའི་དེ་འདྲའི་གནས་སྟངས་ཅིག་རེད། སོང་ཙང་ད་ཧོང་ཀོང་གི་གནས་ཚུལ་འདི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁ་དན་ཚིག་ལ་མ་གནས་པའི་ཞེ་པོ་ཅིག་གནང་ཡོང་དུས། ད་དེ་ལྟ་བུ་ཞིག་ཨ་ནི་ཏན་ཏན་ཐའེ་ཝན་ལ་ཡོང་གི་རེད། ཐའེ་ཝན་འདི་མེས་རྒྱལ་གོང་བུ་གཅིག་གྱུར་བྱེད་དགོས་ཀྱི་ཡོད་ཟེར་བྱས་གསུང་གི་ཡོད་རེད་དེ། གསུངས་པ་ཡིན་ན་ད་ལམ་བུ་འདི་ཧོང་ཀོང་གི་ལམ་བུ་ད་གའི་ཐོག་ལ་འགྲོ་རྒྱུ་རེད་ཟེར་བྱས་དེ་འདྲའི་དགོངས་ཚུལ་ཐའེ་ཝན་མི་མང་ལ་ཡོང་སྲིད་པ་ཅིག་དང་། དེ་དེ་བཞིན་བོད་རྒྱ་དཀའ་རྙོག་སེལ་ཐབས་འདི་ཡང་དབུ་མའི་ལམ་གྱི་ཐོག་ནས་སེལ་གནང་རྒྱུའི་ཐོག་ལ་ལམ་སྟོན་ཕེབས་པ་གཞིར་བཟུང་ད་ལྟ་འབད་བརྩོན་གནང་དང་གནང་བཞིན་པ་རེད། དེ་ཡིན་ན་ཡང་ཧོང་ཀོང་གི་གནད་དོན་ཐོག་ལ་ཁ་དན་ཚིག་ལ་མ་གནས་པའི་གནས་སྟངས་དེ་འདྲ་ཅིག་ཡོད་ཚར་དུས། ཨ་ནི་དེ་དེ་བཞིན་གྱི་ཤར་ཏུར་ཀི་སི་ཐན་འདི་ཚོའི་ནང་ལ་ཡིན་ན་ཡང་། ད་གང་ལྟར་རྒྱ་ནག་གཞུང་གི་ཞལ་ནས་གསུངས་པ་དང་ཨ་ནི་ལག་ལེན་བསྟར་ཡས་འདི་གཉིས་གཉིས་མི་མཚུངས་པ་ཞེ་པོ་ཅིག་འདུག་དགོངས་པས། ད་མི་མང་འདི་ཚོ་ལ་རྒྱ་ནག་གཞུང་མཉམ་དུ་མཉམ་མཐུན་མཉམ་གནས་དང་འདི་འདྲ་བྱེད་རྒྱུའི་ཐོག་ལ་སེམས་ཤུགས་ཆག་ཡས་ཀྱི་རྒྱུ་རུ་འགྲོ་གི་མ་རེད་པས་ལགས། རེད་ལགས། ད་ག་རང་རེད། ད་ཅིག་རྒྱ་ནག་དམར་ཤོག་གཞུང་དེ་ཅིག་བཤད་ཡ་དང་ལས་ཡ་གཉིས་འགལ་བ་ཡིན་ཡ་དེ་ད་བོད་པ་ལས་ཉམས་མྱོང་མང་བ་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ཧོང་ཀོང་འདི་ལ་བརྒྱུད་ནས་རེད། ཐེ་ཝན་སྒང་ལ་ད་ལྟ་འགྲོ་རྒྱུ་རེད། དེ་འདི་སྒང་ལ་ད་བོད་ཀྱི་འདས་ཟིན་པའི་ལོ་རྒྱུས་ལ་ང་ཚོ་ཕྱི་མིག་ཅིག་ལྟ་ཡོང་དུས་སྒང་ལ་ད་རྒྱ་ནག་གཞུང་གི་ག་དུས་ཡིན་ན་བཤད་ཡ་དང་ལས་ཡ་གཉིས་དཔེ་དེ་རྒྱབ་འགལ་དུ་འགྲོ་གི་ཡོད་རེད། ད་དཔེར་ན་བོད་ལ་ཆ་བཞག་ཡིན་ན་ད་ཅིག་ང་ཚོ་ཁྲིམས་ཅིག་ཡིག་ཆ་སྒང་ནས་བཤད་སོང་ན་དོན་ཚན་17ལྟ་བུ་རེད། དོན་ཚན་17ཡིག་ཆ་ནང་ནས་བཤད་ཡ་དང་དངོས་སུ་ལག་ལེན་བྱེད་ཡ་གཉིས་དཔེ་དེ་འགལ་བ་ཆགས་ཀྱི་ཡོད་རེད། ད་ནང་བཞིན་རེད། ད་ཧོང་ཀོང་ལ་ཁོང་ནས་བཤད་ཡ་ནང་བཞིན་རེད། ད་གཙོ་བོ་ཧོང་ཀོང་གི་ད་ཅིག་གཞི་རིམ་གྱི་རྩ་ཁྲིམས་དེ་ལ་ཁ་ནས་དོན་དག་ག་རེ་བཤད་དགོས་རེད་ན། ཧོང་ཀོང་གི་ཆེས་མཐོའི་འགོ་ཁྲིད་དེ་ཨ་ནི་མི་མང་གི་འོས་བསྡུ་བྱེད་དགོས་ཡ་དེ་ད་གལ་ཆེན་པོ་དང་པོ་གཅིག་ཆགས་པ་རེད། ད་དེ་ད་བར་དུ་ལག་བསྟར་བྱེད་ཐུབ་ཡོད་མ་རེད། དེ་ཡང་ནང་ད་ག་ནང་བཞིན་ཅིག་རྒྱ་ནག་དམར་ཤོག་གི་ཤུགས་རྐྱེན་དང་རྒྱ་ནག་དམར་ཤོག་གི་ཅིག་ཆབ་སྲིད་ཀྱི་དབང་ཆ་དེ་དཔེ་དེ་ཤུགས་ཆེ་རུ་ཧོང་ཀོང་ནང་ལ་ཧང་སང་ཡག་གི་ཤུགས་ཆེ་རུ་འགྲོ་གི་ཡོད་ཙང་། ད་ད་ལྟ་ང་ཚོས་མཐོང་བ་ཡ་དེ་ཧོང་ཀོང་རྒྱ་ཆེའི་མི་མང་དེ་ཨ་ནི་དམར་ཤོག་གཞུང་གཙོས་ཀྱི་དམར་ཤོག་གཞུང་གི་གོ་སྒྲིག་བྱེད་རྒྱུ་གི་ཧོང་ཀོང་གི་ས་གནས་གཞུང་ལ་སོགས་པ་ལ་ཡིད་ཆེས་མེད་ཡ་དང་ཡིད་ཆེས་བརླག་ཡ་དེ་ད་གསལ་བོ་ཆགས་བསྡད་པ་རེད། དེའི་གི་རྐྱེན་གི་ཨ་ནི་ད་ཐེ་ཝན་རྒྱ་ཆེའི་མི་མང་ཐེ་ཝན་གི་མི་ནང་ལོགས་ནས་ཡང་མང་པོ་ཅིག་གི་དེ་རིང་གི་ཧོང་ཀོང་གི་གནས་སྟངས་དེ་ཨ་ནི་ཐེ་ཝན་ལ་ཆགས་ཀྱི་རེད་ཟེར་ཡ་གི་ད་དཔེ་དེ་དེའི་གི་སེམས་ཤུགས་དེ་དང་དེ་འདྲ་གི་ལངས་ཕྱོགས་དང་དེའི་སྐོར་ལ་བགྲོ་གླེང་ཞེ་པོ་ཤུགས་ཆེན་པོ་འགྲོ་གི་ཡོད་རེད། དེ་ག་ནང་བཞིན། ད་ད་ལོ་རྒྱ་ནག་དམར་ཤོག་གཞུང་གི་ད་ཞི་ཅིན་ཕིང་གི་སྲིད་གཞུང་གིས་ཨ་ནི་ཐེ་ཝན་གྱི་གནད་དོན་དེ་ཡང་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྒང་ནས་ཐག་གཅོད་བྱེད་ཀྱི་ཡིན་ཟེར་དུས་སྒང་ལ། ད་དཔེ་དེ་ཧོང་ཀོང་ནང་ལོགས་ནས་ཧང་སང་ཡག་གི་མི་མང་ག་རེ་ཟེར་དགོས་རེད། བློ་འཚབ་ཆེན་པོ་ཡོད་ཡག་གི་གནས་སྟངས་དེ་འདྲ་ཆགས་ཡོད་རེད། དེ་འདི་སྒང་ལ་ད་འདི་འདྲ་གི་ཅིག་གཞུང་གཅིག་གིས་ཡིག་ཆ་སྒང་ལ་ཡི་གེ་བྲིས་ནས་དཔེ་དེ་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱེད་ཡ་གི་དེ་འདྲ་གི་ག་རེ་ཟེར་དགོས་ནི་རེད། གནད་དོན་མང་པོ་ཅིག་ལ་ཨ་ནི་ལག་བསྟར་བྱེད་ཀྱི་མེད་ཡ་འདི་ད་ཚིག་ག་འདྲ་ཆགས་རེད་ཟེར་ན། ད་འདི་དམར་ཤོག་གཞུང་གི་ལམ་ལུགས་དང་དམར་ཤོག་གཞུང་གི་དབང་སྒྱུར་བྱེད་སྟངས་གི་ག་རེ་ཟེར་དགོས་ནི་རེད། ལམ་ལུགས་འདི་གི་ཨ་ནི་ད་གཏན་འཁེལ་ཡ་རེད། དེ་འདི་སྒང་ལ་དམར་ཤོག་གཞུང་འདི་འགྱུར་བ་མ་སོང་བ་ཡིན་ན། དམར་ཤོག་གཞུང་འདི་མུ་མཐུད་དུ་གནས་ཡ་ཡིན་ན། ད་ཁོ་རང་གི་སྐད་ཆ་བཤད་སྟངས་དང་ལས་ཀ་ལས་སྟངས་དེ་ད་ག་རང་འགྲོ་གི་ཡོད་རེད། ད་དཔེར་ན་ང་ཚོ་དཔེ་མཚོན་གསར་བ་ཅིག་བཀོད་ཡ་ན། ད་ཨ་མི་རི་ཀ་དང་རྒྱ་ནག་གཉིས་ཀྱི་ཚོང་གི་དམག་རྒྱག་དུས་སྒང་ལ། ད་ཚོང་གི་འདི་སྒང་ནས་ཨ་མི་རི་ཀ་དང་རྒྱ་ནག་གཞུང་གི་བགྲོ་གླེང་བྱས་ནས་གྲོས་མཐུན་བཞག་ནས་དཔེ་དེ་ཆིངས་ཡིག་ཡིག་ཆ་བཞག་ཡ་གཏན་འཁེལ་ཡ་ལ་ཧ་ཅང་ཉེ་བའི་སྐབས་སུ། ཨ་ནི་ད་ཨ་མི་རི་ཀ་གཞུང་གི་གནད་ཡོད་མི་སྣ་བཤད་ཡ་ནང་བཞིན། ཨ་ནི་ངོ་མ་ཁས་ལེན་བྱེད་ཁས་བླངས་ཡ་ཚང་མ་ཨ་ནི་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་ནང་བཞིན་རེད། ད་ཨ་མི་རི་ཀ་ད་འུ་ཚོ་ན་ཁོ་སྟོབས་ཆེན་རྒྱལ་ཁབ་རེད། ཨ་ནི་མགོ་སྐོར་བཏང་ཐུབ་ཀྱི་ཡོད་མ་རེད། ཨ་ནི་ཁོ་རང་གི་བཙན་དབང་བེད་སྤྱོད་བྱེད་ཐུབ་ཀྱི་ཡོད་མ་རེད། ད་ཅིག་བོད་དང་ཤར་ཏུར་ཀི་སི་ཐན་དང་ཧོང་ཀོང་དང་ཐེ་ཝན་འདི་ཚོ་ཨ་ནི་ད་རྒྱ་ནག་དང་བསྡུར་ན་སྟོབས་ཤུགས་ཆུང་བ་ཡིན་ཙང་། ད་ཁོ་རང་གི་དེ་འདྲ་གི་ལག་ཐབས་དེ་དཔེ་དེ་རྒྱུན་ལྡན་དུ་བེད་སྤྱོད་བྱས་བསྡད་ཡོད་དེ་འདྲ་ཅིག་རེད། དེ་འདྲའི་སྒང་ལ་ད་ཅིག་དམར་ཤོག་གཞུང་འདི་འགྱུར་བ་མ་སོང་ཡིན་ན། ད་ཅིག་བོད་དོན་ཐག་གཅོད་བྱེད་ཡ་ན་འདྲ། ཐེ་ཝན་གྱི་གནད་དོན་ཐག་གཅོད་བྱེད་ཡ་ན་འདྲ། ཐེ་ཝན་ལ་གནད་དོན་ད་ཡོད་མ་རེད། ཐེ་ཝན་གཅིག་གྱུར་བྱེད་ཡ་ན་འདྲ། ཧོང་ཀོང་གི་ད་ལྟ་གི་གནས་སྟངས་འདི་ངོ་རྒོལ་བྱེད་ཡ་གི་གནས་སྟངས་འདི་འགྱུར་བ་གཏང་ཡ་ལ་སོགས་པ་ལ་ཨ་ནི་ཏན་ཏན་གི་བཟང་ཕྱོགས་ཀྱི་འགྱུར་བ་འགྲོ་གི་མ་རེད། དེ་འདི་སྒང་ལ་ད་གཙོ་བོ་ཐུག་ས་དེ་ག་བ་ཐུག་འདུག་ན་དམར་ཤོག་གཞུང་གི་ལམ་ལུགས་དང་དམར་ཤོག་གཞུང་གི་ཆབ་སྲིད་ཀྱི་དབང་སྒྱུར་བྱེད་སྟངས་དེ་ལ་ཐུག་ཡོད་རེད་བསམ་གྱི་འདུག་ལགས། ད་ཚེ་རིང་ལགས། ད་ཧོང་ཀོང་ནང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་སྲིད་བྱུས་དེ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ཡིན་ན་ཡང་རྒྱ་ནག་གཞུང་གིས་ད་ཧོང་ཀོང་ནང་ལ་དམ་དྲག་བྱ་རྒྱུའི་ལག་པ་དེ་བརྐྱངས་པ་སོང་ཙང་། ད་ཧོང་ཀོང་མི་མང་གིས་འདས་པའི་ཟླ་བ་ལྔ་དྲུག་རིང་ལ་མུ་མཐུད་ནས་ངོ་རྒོལ་ལས་འགུལ་དེ་སྤེལ་བ་རེད། དེའི་ཐོག་ལ་རྒྱལ་སྤྱིའི་ཁྱོན་ཡོངས་ནས་རྒྱབ་སྐྱོར་ཡང་ཧ་ཅང་ཤུགས་ཆེན་པོ་ཐོབ་ཡོད་རེད། སོང་ཙང་ད་ད་ལྟ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་གིས་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་གྲོས་མཐུན་འདི་ལ་ད་ང་ཚོས་རྩ་འཛིན་བྱེད་ཀྱི་ཡིན་ཟེར་ཁོང་གིས་ད་རེས་དཔེར་ན་རྒྱལ་དོན་གྱི་གསུང་བཤད་ནང་ལ་ད་ག་གནང་ཡོད་རེད། འདི་འདྲའི་གི་ད་རྒྱ་ནག་གིས་ཧོང་ཀོང་མི་མང་ལ་དྲག་གནོན་བྱས་ན་ཨ་ནི་མི་མང་གི་ངོ་རྒོལ་དེ་ད་དཔེ་འོ་མ་འདུས་པ་རིང་ལུགས་ཐག་པས་མ་བསྡམས་པ་བཟོ་འདྲ་ཆགས་ཀྱི་འདུག་དེ་འདྲའི་ཅིག་དགོངས་ཚུལ་ཡོད་སྲིད་པ་རེད། དེ་དང་ཆབས་ཅིག་ཏུ་ཨ་ནི་ཧོང་ཀོང་གི་ཐག་ཉེ་འབྲེལ་ཆགས་ས་གནས་སུ་ད་དམག་མི་གཏོང་རྒྱུའི་ཐོག་ལ་གྲ་སྒྲིག་བྱེད་བཞིན་པ་ཅིག་རེད། ཡིན་ནའི་དྲག་གནོན་བྱས་པ་ཡིན་ན་རྒྱལ་སྤྱིའི་ཐོག་ནས་སྐྱོན་བརྗོད་མང་པོ་ཅིག་ཡོང་ངེས་པ་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟའི་ཧོང་ཀོང་ཐོག་ལ་བསམ་ཞིབ་ཞིབ་པོ་ཅིག་རྒྱ་ནག་འགོ་ཁྲིད་ཚོས་བྱེད་པའི་སྐབས་འདི་ལ་ཨ་ནི་བོད་ཀྱི་དཀའ་རྙོག་སེལ་རྒྱུའི་ཐོག་ལ་བོད་རྒྱ་ཞི་མོལ་གྱི་ཡང་ཁོར་ཡུག་ཅིག་ཡོད་རེད་དགོངས་ཀྱི་འདུག་གས་ལགས། གོ་སྐབས་བཟང་པོ་ཅིག་ཡོད་རེད། ད་ལྟ་ཧོང་ཀོང་གི་དེ་ལྟ་བུའི་ཆ་བཞག་ན་ང་ཚོས་ཧོང་ཀོང་གི་གནས་སྟངས་དེ་ད་ལྟ་གསལ་བོ་ཅིག་མགོ་མ་ཚོས། དཔེར་ན་ཆ་བཞག་ན་2011་ལོ་ལ་ཁོ་རང་ཚོ་གི་ལས་འགུལ་སྤེལ་ཡ་རེད། ལས་འགུལ་དེ་མཐའ་མ་དེ་ལ་ཁོ་རང་ཚོ་གི་ཕམ་ཁ་ད་ལས་འགུལ་དེ་ཕམ་སོང་ལ་ནི་ཨ་ནི་མཇུག་སྒྲིལ་བ། ད་ད་ལོ་གི་ལས་འགུལ་དེ་ཁོ་རང་ཚོ་གི་འགོ་བཙུགས་པ་ནས་བཟུང་སྟེ་ད་དེ་དུས་ཀྱི་ད་ད་ལོ་འདི་ལ་དམིགས་བསལ་གྱི་ཁོ་རང་ཚོ་ལ་དངུལ་འཁྲི་མཁན་དང་མགོ་འཁྲི་མཁན་གཏན་འཁེལ་པོ་དེ་འདྲ་མ་རེད་ནས། ཡིན་ན་ཡང་དེའི་ནང་ལ་མངོན་གསལ་དུ་བཏོན་ནས་མ་ད་ལས་འགུལ་སྤེལ་མཁན་གྱི་ཤུགས་ཆེ་དེ་མང་ཆེ་ཤོས་དེ་2011་ལོ་ལ་ལས་འགུལ་སྤེལ་མཁན་ཁོ་རང་ཚོ་རེད། ད་ཁོ་རང་ཚོ་ལྟ་བུ་ཆ་བཞག་ཡིན་པ་ན། ཧོང་ཀོང་ནང་ནས་ལས་འགུལ་སྤེལ་བ་ཙམ་མ་ཟད་པའི་རྒྱལ་སྤྱིའི་སྒང་ལ་འགྲོ་བ་དང་། དེ་ནས་དཔེར་ན་ཆ་ལ་འཇར་མན་ཟེར་དེ་དེ་ནས་ཨ་རིའི་ནང་ལ་འགྲོ། ད་ནི་ད་གིན་ཁྱེད་རང་གསུངས་པ་ནང་བཞིན་གྱི་ཨ་ནི་ཧོང་ཀོང་ལ་སྐད་ཆའི་རྒྱབ་སྐྱོར་འཚོལ་ཡ་དང་། དེའི་སྒང་ནས་ཁོ་རང་ཚོ་ལ་ངོ་མ་2011་དང་བསྡུར་བ་ཡིན་པ་ན་གྲུབ་འབྲས་ཧ་ཅང་ཆེན་པོ་ཅིག་ཐོན་ཡོད་རེད། ད་ག་ནང་བཞིན་གྱི་2011་ལོ་ལ་ཁོ་རང་ཚོ་གི་ལས་འགུལ་དེ་ཕམ་ཁ་སྒང་ནས་མར་གསལ་བསྒྲགས་བྱས་དང་ལས་འགུལ་མཚམས་བཞག་ག་རེད་དེ། ཡིན་ན་ད་རེས་ཀྱི་ལས་འགུལ་དེ་སྒང་ནས་ཁོ་རང་ཚོ་ཨུ་ཚུགས་བྱས་རྗེས་ཀྱི་མཐའ་མ་དེ་ལ་ད་ཉེས་ཅན་ཕར་རྩིས་སྤྲོད་བྱེད་ཡ་གི་ཁྲིམས་ཆད་དེ་དཔེ་དེ་ཁྲིམས་ཐག་བཅད་ཚར་རེད། དེའི་སྒང་ནས་ཁོ་རང་ཚོ་རྒྱལ་ཁ་ཅིག་ད་སླེབས་བསྡད་ཡོད་རེད། ད་ཡིན་ནའི་ད་དུང་མུ་མཐུད་ནས་ཁོ་རང་ཚོ་གི་ད་དམངས་ཁྲོད་ཀྱི་དགོས་འདུན་ལྔ་ལབ་ཡ་ཅིག་བཏོན་བསྡད་ཡོད་རེད། དགོས་འདུན་ལྔ་དེ་ནི་གང་ཅིག་ཡ་བྱེད་ཆོག་གི་མེད་ལབ་ཡ་གི་ད་ཁོང་ཚོ་བསམ་ཚུལ་བཏོན་དུས་མུ་མཐུད་ནས་ད་ལྟ་གི་ཁོང་ཚོ་ལས་འགུལ་དེ་ཏོག་ཙམ་མཇུག་བསྐྱངས་བསྡད་ཡོད་རེད། དེ་བྱེད་དུས་ཚང་མ་ད་དཔེར་ན་ཆ་བཞག་ན་ཧོང་ཀོང་ཁོ་རང་ཚོ་གི་ཁོ་རང་གི་སྤྱི་ཁྱབ་པ་ད་ཁ་རི་ལམ་ལྟ་བུ་ཆ་བཞག་ན་མོ་རང་གི་ངོས་ནས་ཡ་དཔེར་ན་ཆ་བཞག་ན་ད་གནད་དོན་འདི་ཞི་འཇགས་བཏང་ཡ་ཆེད་དུ་ད་ཞི་འཇགས་བཏང་ཡ་ཆེད་དུ་གུས་མོ་གི་སྡིངས་ཆ་འདྲ་བོ་ཅིག་བཙུགས་བྱས་ཏེ། དེའི་སྒང་ལ་ད་དུང་དཔེར་ན་ཆ་བཞག་ན་ད་ཅིག་གཞི་རིམ་གྱི་དཀའ་ངལ་སྒང་ལ་ལག་པ་འཆང་བྱས་ཏེ་འདི་ལ་ད་ཁང་པ་སྡོད་ཁང་གི་དཀའ་ངལ་ཡ་རེད། དེའི་སྒང་གི་དཀའ་ངལ་དེ་ཚོ་ལ་ལག་པ་འཆང་བྱས་ཏེ་དང་ད་ལྟ་གི་གནས་སྟངས་འདི་ཞི་ད་ག་རེ་ཟེར་དགོས་རེད། ཞི་འཇགས་བཏང་ཡ་གི་ཐབས་ཤེས་འདྲ་བོ་ཅིག་བྱས་བསྡད་ཡོད་རེད། ད་ཡིན་ན་ཡ་གི་ད་དེ་རིང་གནས་ཚུལ་གལ་ཆེ་དེ་ཚང་མ་ཁ་སང་ཕྱི་ཟླ་7་པ་ནང་ལ་ཧོང་ཀོང་ལ་ཡོད་ནི་ག་ནས་ཅང་ཀྲོང་ཝེ་བཅའ་སྡོད་ཅང་ཀྲོང་ཝེ་མི་དེ་ཨ་ནི་འབྲེལ་བ་བྱེད་ཡ་གི་དུས་ཚོད་ལ་དེ་ནི་འབྲེལ་བ་བྱེད་ཚར་རེད། འབྲེལ་བ་བྱེད་ཡ་དེ་ད་ལག་འཁྲུ་བྱུང་ཚར་ཡིན་ཟེར་རྒྱ་ནག་གཞུང་གི་ཁོ་རང་ཚོ་གི་གསལ་བསྒྲགས་དེ་ཡོད་རེད། ད་དེ་རིང་གནས་ཚུལ་བྱུང་དུས་ཚང་མ་ནི་ཁོ་ཚོ་ཡོང་ཁུངས་ལྔ་གི་དང་བྱེད་དུས་ཚང་མ་དེ་འབྲེལ་བ་བྱེད་རྒྱུ་མ་རེད། ཧོང་ཀོང་ལ་ངོ་མ་ཤ་ཤ་ཅོ་གི་དམག་མི་3000་ནས་5000་ཡོད་རྒྱུ་དེ་ཕྱི་གཅིག་ཡན་ཆད་ལ་འཕར་སྣོན་བྱས་ཚར་ཤག་དེ་ལ་དེ་གི་ནང་བཞིན་གི་དེ་ཧོང་ཀོང་ལ་དྲག་གནོན་བྱེད་ཡ་ལ་ཆེད་དུ་ད་ཁོ་རང་ཚོ་གི་དེ་དྲག་གནོན་བྱེད་ཡ་གི་ཡོ་ཆས་དམག་ཆས་ལ་འཇུག་གི་དེ་མང་པོ་ཅིག་ཁོ་ཚོ་ཁོ་རང་ཚོ་གྲ་སྒྲིག་བྱས་བསྡད་ཤག་དྲག་གནོན་བྱེད་ཆོག་ཆོག་དེ་འདྲ་དེ་ལ་དྲག་གནོན་བྱེད་སྟངས་གི་རྣམ་པ་དེ་ད་རུང་ཐག་མ་ཆོད་ཆོད། དཔེར་ན་ཆ་བཞག་ན་ང་ཚོ་གི་དྲག་ཆས་ཉེན་རྟོག་མི་སྣ་བཏང་གི་ཡིན། ཡང་ན་ད་ག་རེ་ཟེར་ཅང་ཀྲོང་དམག་མི་བཏང་གི་ཡིན། གང་ལྟར་དྲག་གནོན་བྱེད་ཡ་ལ་ཡང་ཁོ་རང་ཚོ་གྲ་སྒྲིག་ཅིག་ཡོད་ཆོག་ཆོག་གི་དེ་འདྲའི་གི་ད་བརྒྱུད་ལམ་ལྔ་གི་སྟེང་ནས་གནས་ཚུལ་དེ་ཡོང་དུས་ཚང་མ་ད་ཧོང་ཀོང་གི་གནས་སྟངས་དེ་རྒྱལ་ཁ་ཐོབ་གི་རེད། ཡང་ན་ཕམ་ཁ་གི་དངོས་གནས་མཇུག་འབྲས་ཚབས་ཆེན་པོ་ཅིག་བྱུང་གི་རེད། ང་ཚོ་དེའི་སྒང་ལ་ཐག་གཅོད་དགོས་ཡོད་མ། ད་ལྟ་བ་ནང་བཞིན་བོད་ཀྱི་གནས་སྟངས་བོད་པ་གི་གནས་སྟངས་ལ་ང་ཚོ་གསལ་བོ་ཅིག་ཡོད་མ་རེད། ཞི་ཅིན་ཕིང་ཁོ་རང་སྲིད་སྟེགས་སྒང་ལ་སླེབས་ནས་ལོ་7་འགྲོ་གི་ཡོད་རེད། ལོ་7་གི་ནང་ལ་ང་རང་ཚོ་ལ་བརྡ་ལན་གཅིག་ག་ཤོད་ཡོང་མ། ད་ན་ནིང་བར་དེ་ལ་ཟམ་གདོང་རིན་པོ་ཆེ་རྒྱ་ནག་ལ་ཅིག་ཕེབས་ཡ་རེད་ཟེར་ཡ་གི་ལགས་རེད། ད་ལགས་རེད། དེ་འདྲའི་ཅིག་བྱུང་བ་མ་གཏོགས་ཡོད་མ། ད་དེའི་སྒང་ལ་ད་ལྟ་ད་ལྟའི་གནས་སྐབས་ལ་བོད་ནང་གི་གནས་སྟངས་སྒང་ལ་ཅིག་གོ་འདུག་སྨ། རྒྱ་ནག་གཞུང་གིས་བོད་དོན་གི་སྒང་ཟེར་ན་འགྲིག་གི་རེད། ཕྱི་ལོགས་ལ་བསྡད་མཁན་གྱི་བོད་དེ་ཚོ་སྒང་ལ་ཡང་སྲིད་བྱུས་གསར་བ་ཅིག་ཟིན་མེད་འགོ་ཚུགས་ཚར་འདུག་ ག་འདྲ་རེད་ལབ་ན་སྔོན་མ་ཡིན་ན་ཕྱི་ལོགས་ནས་བསྡད་མཁན་གྱི་དུས་ཚོད་ལ་སྣེ་ལེན་བྱེད་མཁན་དང་དེ་འདྲའི་བཀོད་སྒྲིག་བྱས། ཨ་མ་ཡོང་དུས་ཚང་མ་སྣེ་ལེན་ཧྲིལ་བོ་ཅིག་དེ་བྱེད་དགོས་རེད། ད་ད་ལོ་ནས་བཟུང་སྟེ་ཕྱི་ལོགས་ནས་མི་དེ་ཚོ་ཨ་ནི་བཀག་ཡག་གི་འཆར་གཞི་དེ་འདྲ་སོང་། བོད་ནང་ལ་སྔོན་མ་འགྲོ་ས་ཅིག་ང་ཚོ་ཕ་ཡུལ་ནང་དེ་འདྲ་བྱུང་ས། ལགས་སོ། འདི་ནས་ཧྥ་རན་སི་ནས་ཕར་སོང་ནས་ལོ་5་འགོར་རྒྱུ་དེ་ཚོ་ཚུར་ཕྱིར་ཕུད་བཏང་ཡ། ད་ག་ནང་བཞིན་གྱི་རྒྱ་གར་ནས་མར་འགྲོ་རྒྱུ་དེ་ཚོ་ཡང་ཁྱེད་རང་ཚོ་དེ་བྱུང་དེ་ཚོ་སྐད་ཅིག་དེ་གཅིག་དེ་ཚང་མ་ད་ལྟའི་ཆ་ལ་དེ་བཟང་ཕྱོགས་ཀྱི་གྲུབ་འབྲས་ཅིག་ཡོད་དེ་ཁག་པོ་རེད་ཟེར། ལགས་སེ། རྒྱ་ནག་རྒྱལ་ཁབ་འགོ་བཙུགས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འདི་འགོ་བཙུགས་ནས་ལོ་ངོ་70་འཁོར་བའི་དུས་དྲན་གྱི་དོན་སྙིང་སྐོར་ལ་ཟླ་བ་ཚེ་རིང་ལགས་དང་སངས་རྒྱས་སྐྱབས་ལགས་གཉིས་ཀྱིས་འགྲེལ་བརྗོད་གནང་བར་ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ལགས་སོ། ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ་གནང་།